འོ་ཨ་ནི་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཡང་ཁ་ལོ་ངའི་བརྙན་ཐུང་གི་བརྗོད་གཞི་གཙོ་བོ་རུ་ད་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆར་ཨ་ནི་ད་ཡུཀ་རེན་དང་ཨ་ནི་ར་ཤི་ཡའི་དཀའ་ངལ་དེ་ད་ཡང་སྙིང་ག་འདྲ་ཞིག་ལ་སླེབས་ཡ་རེད། ཨ་ནི་དམིགས་བསལ་གྱི་ཁ་སང་སྔོན་མ་བརྙན་ཐུང་ནང་ལ་ངས་ག་རེ་ལབ་ཡིན་ལབ་ན། ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་འདྲའི་སྐུ་ཚབ་ཚོ་ད་བེ་ལ་རུ་དང་ཨ་ནི་ཡུཀ་རེན་གྱི་ས་མཚམས་ལ་ཐུག་བྱས། ཨ་ནི་ཁོ་གཉིས་དེ་འདྲའི་གྲོས་མོལ་ཞིག་བྱེད་ལབ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་གྲོས་མོལ་དེ་ལ་ཨ་ནི་དེ་འདྲ་གི་ད་འབྲས་བུ་ཞིག་ཐོན་ཡ་རེད་ཐོན་ཡ་མ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ཆགས་ཀྱི་རེད་བ། དེ་བྱས་སྤྱིར་བཏང་དེ་རིང་བརྙན་ཐུང་དེ་ང་ད་རང་ཞོགས་པ་ནས་བཟོ་ཡོད་བསམ་བསྡད་རེད་བ། ད་ཡིན་ན་དེ་རིང་དཀའ་ངལ་ག་རེ་འཕྲད་སོང་ལབ་ན། ཨ་ནི་ད་ང་ཡི་འགྲམ་ད་ག་རང་ལ་ད་དེ་རིང་རྒྱ་གར་དེ་ཚོ་ཡང་ག་ལ་རེད། ད་ཁོ་ཚོ་དེ་རེད་ཆོས་ལུགས་ཀྱི་མཛད་སྒོ་རེ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གཞས་དེ་སྐད་ཆེ་བོ་ཞེ་པོ་ཅིག་བཏང་གི་ཡོད་སོང་། ཨ་ནི་དེ་ལམ་སང་བཟོ་ཐུབ་ཡ་ག་མ་རེད་ཤག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟ་གཞི་ནས་ད་གཞས་དེ་མཚམས་བཞག་ཤག་ཨ་ནི་ད་ངས་དེ་རིང་དེ་བཟོས་ཡིན་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ད་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་ཞིག་ལ་སླེབས་ཡ་རེད་ཟེར་རེད་བ། ཨ་ནི་དམིགས་བསལ་གྱི་ཨ་ནི་ཁ་སང་ཁོ་གཉིས་ཀྱིས་ཚོགས་བཞག་རྒྱུའི་གྲོས་མོལ་དེ་ལ་ཨ་ནི་འབྲས་བུ་ཞིག་ཐོན་ཡ་རེད་ཐོན་ཡ་མ་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དཀའ་ངལ་དེ་ལྟ་བ་ཡིན་ན། ཨ་ནི་ད་ཁ་སང་སྔོན་མ་དང་གཅིག་པ་གཅིག་རྐྱང་མ་འདུག་ད་དེ་འདྲ་ཡག་འགྲོ་ཞིག་གལ་ཆགས་མི་འདུག་རེད་བ། ད་རུང་ཡང་ཞེ་པོ་ཕན་ཚུན་བར་ལ་འཛིང་བསྡད་ཅིག་རེད། ཨ་ནི་དམིགས་བསལ་གྱི་དེ་འདྲ་ཡུཀ་རེན་གྱི་རྒྱལ་ས་ད་ང་ཚོ་ཀིབ་ལབ་མཁན་ཅིག་ཡོད་རེད་བ། ད་རྒྱལ་ས་གལ་ཆེ་ཤོས་དེ། ཨ་ནི་དེའི་ནང་ལ་ཡོད་རྒྱུ་དེ་འདྲ་སྲིད་འཛིན་གྱི་སྡོད་ས་འགྲམ་དེ་ཚོ་ལ་དེ་འདྲ་ད་འབར་རྫས་དེ་འདྲ་ཟ་ཡས་ཀྱི་དེ་གནས་ཚུལ་ཞིག་ད་ལྟའི་ཆ་ལ་གོ་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་དེ་ལས་དང་ཞེད་སྣང་ཚ། ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་རྒྱལ་ས་ཆེ་ཤོས་དེ་གཉིས་པ་འདྲ་བོ་ད་ནི་ཀེ་ཊིབ་ལབ་མཁན་རྒྱལ་ས་དེ་ཆགས་ཀྱི་འདུག་བ། ཨ་ནི་དེའི་ནང་ལ་ད་དེ་འདྲ་དཔེ་མུ་མཐུད་འཛིང་བསྡད་ཡ་ཞིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་དེ་རེད། ཨ་ནི་དེ་མཉམ་དུ་ད་བརྗོད་གཞི་གཉིས་པ་དེ་ག་རེ་བྱས་རེད་ཟེར། ཨ་ནི་ད་ཁ་སང་སྔོན་མ་དེ་འདྲ་ད་ང་ཚོ་ཁོ་ཚོ་གྲོས་མོལ་བྱས་དེ་ལ་འབྲས་བུ་ཐོན་ཡ་རེད་ཐོན་ཡ་མ་རེད་ལབ་དེ་ཆགས་ཀྱི་རེད་བ། ཨ་ནི་ད་གི་དེ་གི་གྲོས་མོལ་དེ་ལ་ཨ་ནི་ཁོ་ཚོ་ལ་འབྲས་བུ་དེ་དེ་གས་དགུ་ཐོན་མི་འདུག་རེད་བ། ཨ་ནི་ད་དེ་གི་གྲོས་མོལ་དེ་བརྗེས་བྱས་ད་ལྟ་དམག་དེ་དེ་འདྲ་མཚམས་བཞག་དེ་འདྲ་སྐད་ཆ་གས་དགུ་བཤད་མི་འདུག་རེད་བ། ད་སྤྱིར་བཏང་ཕྱོགས་གཉིས་ཆ་ངོས་ནས་ག་རེ་བཤད་ལབ་ཙང་། ཨ་ནི་ང་ཚོ་དེ་འདྲ་གྲོས་མོལ་བྱེད་ཡོད་སྐབས་སུ་ཨ་ནི་ཕྱོགས་གཉིས་ཆ་གི་ཁས་ལེན་ཐུབ་ཡ་དེ་འདྲ་ད་བྱུང་ཡ་བྱུང་སོང་ལབ་ཀྱི་རེད་བ། ད་ཡིན་ན་དེ་ཁས་ལེན་དེ་ལ་བརྟེན་བྱས་ཨ་ནི་ད་ལྟ་དམག་མཚམས་བཞག་ལབ་མཁན་རྩ་བ་ཉིད་ནས་བྱུང་མི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ཁོ་ཚོ་གྲོས་མོལ་གཉིས་པ་ཅིག་བྱེད་ཀྱིན་ཟེར་སྐད་ཆ་བཤད་ཡོད་རེད་བ། ཨ་ནི་ད་གྲོས་མོལ་གཉིས་པ་དེ་ག་པར་བྱས་རེད་ཟེར། ཨ་ནི་པོ་ལན་དང་ཨ་ནི་བེ་ལ་རུ་གི་དེ་འདྲའི་ས་མཚམས་ནང་ལ་བྱེད་ཀྱིན་ཟེར་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ནི་ད་ལྟ་བར་དུ་ཁོ་ཚོ་འཛིང་བསྡད་ད་ལྟ་མུ་མཐུད་འགྲོ་འདུག་དུས། ཨ་ནི་ད་ད་རང་མདང་དགོང་དུ་ཨ་ནི་ད་གྲོས་མོལ་ཚོགས་རྒྱུ་དེ་དག་ལ་འབྲས་བུ་ཞིག་གས་ཐོན་མི་འདུག་རེད་བ། དེ་བྱས་ཨ་ནི་ད་ལྟ་བར་དུ་ག་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་མི་གཉིས་བར་ལ་ད་འཛིང་བསྡད་རེད་བ། ཨ་ནི་དེ་གི་ད་འཛིང་རྒྱུ་དེ་ན་ཨ་ནི་ར་ཤི་ཡའི་དམག་མི་ག་ཚོད་ཤི་ཡོད་རེད། ཨ་ནི་ར་ཤི་ཡའི་གནམ་གྲུ་ག་ཚོད་གཏོར་རེད་ལབ་མཁན་དེ་འདྲའི་དྲི་བ་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་ང་ཚོ་ད་ངའི་འོག་ལ་མཆན་བྲིས་མཁན་མང་པོ་ཞིག་རེད་བ། ད་དེའི་སྒང་ལ་ཅིག་བལྟས་པ་ཡིན་ན་ད་ལྟ་ཡུཀ་རེན་གྱི་དེ་འདྲའི་བདེ་སྲུང་བཀའ་བློན་གྱིས་ཁོ་རང་གི་དེ་འདྲའི་ད་སྙན་ཐོ་ར་ཞིག་བསྟན་ཡོད་རེད་བ། ཨ་ནི་དེའི་ནང་ལ་ད་ལྟ་བར་དུ་ར་ཤི་ཡ་དེ་འདྲའི་ད་དམག་མི་5000་ཙམ་ཞིག་ཁོ་ཚོས་བསད་ཡོད་ལ་རེད་བ། ཡུཀ་རེན་གྱི་ངོས་ནས་རེད་བ། ཨ་ནི་དེ་མཉམ་དུ་ར་ཤི་ཡའི་ཊེང་ལབ་དགོས་རེད་བ། ཐང་ཀ་དེ་ད་191་ཙམ་ཁོ་ཚོས་གཏོར་ཡིན་ལ་རེད། ཨ་ནི་དེའི་མཉམ་དུ་ད་ལྟ་ང་ཚོ་ཡི་ད་ཨིན་ཇི་སྐད་ནས་ཤོད་ན་fighter jet ལབ་ཀྱི་རེད་བ། ད་གནམ་གྲུ་འཕུར་འགྲོ་མཁན་ཅིག་བ་བམ་ཁུར་ཡོང་མཁན་དེ་འདྲ་29་ཙམ་ཞིག་ཁོ་ཚོ་གིས་ད་གཏོར་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ནུས་ལྟ་བ་ཡིན་ན་ཕན་ཚུན་གཉིས་ཆ་གཅིག་ཤོར་བའི་འདྲ་བ་དང་གཅིག་ཐོབ་པའི་དེ་འདྲ་གས་ཡོད་ས་མ་རེད་བ། ད་སྤྱིར་བཏང་ཁོ་དམག་གི་གྲངས་ཚད་རེད། ཨ་ནི་དམག་གི་སྟོབས་ཤུགས་གང་ད་མི་མང་པོ་ཞིག་ཚོད་དཔག་ག་རེ་རྒྱག་རེད་ཟེར་ན། ཨ་ནི་རྦད་དེ་ར་ཤི་ཡ་ཐོབ་ཤག་ཤག་བྱེད་ཀྱི་ཡོད་རེད་བ། རེད་བ། ར་ཤི་ཡའི་ངོས་ནས་ཡུཀ་རེན་ལམ་སང་ཟ་ཐུབ་ཀྱི་ལབ་ཡོད་རེད་བ། ད་དཔེར་ན་ཁ་སང་སྔོན་མ་ད་དེ་གི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ཚོད་དཔག་ག་རེ་རྒྱག་རེད་ཟེར་ན། ཨ་ནི་རྦད་དེ་གལ་སྲིད་ར་ཤི་ཡའི་ངོས་ནས་དམག་དེ་མུ་མཐུད་རྒྱག་པ་ཡིན་ན། ཨ་ནི་ཡུཀ་རེན་གྱི་རྒྱལ་ས་གལ་ཆེ་ཤོས་ཀིབ་ལབ་མཁན་དེ་ཨ་ནི་ཉི་མ་གཉིས་གསུམ་ལ་ཟ་གི་རེད་ཟེར་སྐད་ཆ་བཤད་རེད་བ། ད་ཉི་མ་གཉིས་གསུམ་བཞག་ཤོག་ཉི་མ་དང་པོ་དེ་ལ་ཟ་ས་རེད་ཟེར་སྐད་ཆ་བཤད་རེད་བ། ད་ཡིན་ན་ད་ལྟ་བར་དུ་རྒྱབ་བྱས་ད་ལྟ་ཟ་ཐུབ་ཡ་དེར་གལ་བྱུང་མི་འདུག་རེད་བ། ད་རྡོག་རྡོག་ཕའི་ནང་ལ་ཡུཀ་རེན་མི་མང་གིས་ར་ཤི་ཡ་དམག་མི་བཀག་ཡ་གཅིག་རེད། ཨ་ནི་ཡུཀ་རེན་དམག་མི་གིས་བཀག་སྟངས། ཨ་ནི་དམིགས་བསལ་གྱི་ཡུཀ་རེན་འགོ་ཁྲིད་ཀྱི་ད་འགོ་ཁྲིད་སྟངས་ཤིག་རེད་བ། འོ་དེ་ད་ག་རང་གིས་ཨ་ནི་ར་ཤི་ཡ་ཏག་ཏག་བཟོ་ཡི་ད་ལྟའི་ཆ་ལ་ཆགས་འགྲོ་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་མཁས་དབང་མང་པོ་ཅིག་ག་རེ་ལབ་འདུག་ལབ་ན། ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཐབས་ཇུས་དང་འཆར་གཞི་ཅིག་བཏིང་ཡ་རེད་བ། དེ་རྦད་དེ་དཔེ་ཁ་ལོ། དེ་ཁ་ལོ་ང་ཚོ་ཨིན་ཇི་སྐད་དུ་མ་ཟེར་ན་ཕ་ལོབ་བཏང་ལ། ད་ཕའི་རྦད་དེ་པུ་ཏིན་གྱི་བསམ་པ་ནང་ལྟར་ཅིག་བྱུང་ཡ་མ་རེད་ལ་རེད་བ། ད་པུ་ཏིན་གྱིས་ག་རེ་ཟེར་ན་དམག་མི་ཐམས་ཅད་ལམ་སང་ཟིན་མེད་དེར་འཆར་གཞི་བཏིང་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་དང་པོ་དེ་ལ་དམག་མི་ད་འཛིང་ག་འགྲོ་ཡ་ཡིན་པ་ར། སོ་སོ་སྲོག་ཁོ་རང་བློས་བཏང་ནས་ད་དཔེ་དེ་དཔེ་རྒྱལ་ཁབ་ཆེད་དུ་ད་དཔེ་དེ་ད་ང་ཚོ་བསམ་ཡུལ་ལས་འདས་པ་ཁོ་རང་ཁོ་ཚོ་བྱེད་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་མི་མང་མེ་མདའ་མེད་སྐྱོ། མཚོན་ཆ་རྐང་གཅིག་མེད་སྐྱོ་དེ་ཚོ་ར་ཤི་ཡའི་ཐང་ཀ་དེ་ག་འདྲ་བྱས་ན་སོ་བཀག་གི་འདུག་ད་དེ་ང་ཚོ་བརྙན་ཐུང་ཚང་མ་མཐོང་གི་རེད་བ། ད་ལྟ་ཡུཀ་རེན་གྱི་རྒྱལ་ས་དེ་ལ་འཛུལ་བའི་སྐབས་སུ་ཨ་ནི་ཁོ་ཚོ་ག་འདྲ་བྱས་ན་སོ་བཀག་གི་འདུག་རྦད་དེ་སོ་སོ་ལག་པ་ལ་མཚོན་ཆ་གང་ཡང་མེད་ན་བཀག་བསྡད་འདུག་བ། ཨ་ནི་ད་ཕའི་ནང་ལ་ཁོ་ཚོས་ག་རེ་བྱས་རེད་ཟེར་ན། རྦད་དེ་ར་ཤི་ཡའི་དེ་འདྲའི་ད་ཐང་ཀ་དེ་འདྲ་ཡུཀ་རེན་གྱི་རྒྱལ་ས་དེ་ལ་འཛུལ་བའི་ད་འཛུལ་ཡ་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་དེ་ཚོ་ལམ་པ་ཚང་མ་གཏོར་ཡ་ལམ་པ་ཚང་མ་བཀག་ཡ་དེ་འདྲ་གི་ད་འཆར་གཞི་ཞེ་པོ་ཅིག་བཏིང་གི་ཡོད་སོང་ཙང་། ཨ་ནི་ད་ལྟ་བར་དུ་ད་ད་ལྟ་པུ་ཏིན་གྱི་བསམ་པ་ནང་ལྟར་གྱི་ལམ་སང་ཟ་ཆོག་ཆོག་དང་དེ་འདྲ་ཅིག་གས་ཆགས་མི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་མི་མང་ད་ཕའི་འཛིང་ག་འགྲོ་ཉེ་འཛིང་ག་འགྲོ་ཡ་རེད་ད། ཨ་ནི་དེ་ལས་དང་ཞེད་སྣང་ཚ་མི་མང་མང་པོས་ཁྲག་ག་འདྲ་དེ་ཞལ་འདེབས་སྤྲད་ཡི་འདུག་ཁྲག་ད་ཕའི་དམག་ཤོར་བའི་སྐབས་སུ་ཕའི་ཁྲག་དེ་དང་དེ་རིགས་དཀའ་ངལ་ཤུགས་ཆེ་བོ་ཡོད་ཙང་། ཨ་ནི་དེ་ལ་ཁྲག་ཞལ་འདེབས་སྤྲད་མཁན་མི་ག་ཚོད་སླེབས་འདུག་ད། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན། ཨ་ནི་ད་ལྟ་ ཡུཀ་རེན་གྱི་འཛིང་སྟངས་དང་ཡུཀ་རེན་གྱི་བཀག་སྟངས་བྱས་རེད་བ། ད་འདི་ག་རེ་འདྲ་བོ་ཆགས་ཀྱི་རེད་ཟེར་ན། སྔོན་མ་ཨ་རིའི་དམག་ཝེད་ནམ་ནང་ལ་འགྲོ་རེད་བ། ཨ་ནི་འདི་སྐབས་སུ་ཝེད་ནམ་གྱིས་རྦད་དེ་ཨ་རི་ལ་འཛིང་དང་མ་འཛིང་མཐའ་མ་དེ་ལ་ཨ་རི་ལོག་དགོས་བྱུང་རེད། ཝེད་ནམ་ཟ་ཐུབ་ཡ་མ་རེད་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་བྱེད་བསྡད་འདུག་བ། ད་ཡུཀ་རེན་ནང་ལ། ཨ་ནི་དམིགས་བསལ་གྱིས་ད་ལྟའི་ཆ་ལ་ཡུཀ་རེན་མི་མང་གི་འཛིང་ཡས་ཨ་ནི་དམག་མི་གི་ཕ་སོ་སོ་རྦད་ལས་དང་ནི་འགྲོ་ཡ་དེ་ཚང་མ་གལ་ཆེ་ཤོས་ཅིག་སྲིད་འཛིན་དེ་ཆགས་ཀྱི་འདུག་བ། ཨ་ནི་སྲིད་འཛིན་དེ་ཆ་བཞག་ན་རྦད་དེ་བློ་ཁོག་ཞེ་པོ་ཡོད་རྒྱུ། ཨ་ནི་རྦད་དེ་དེ་རྒྱལ་ས་དེ་ལ་བསྡད། ཨ་ནི་ཕ་ནི་ཚུར་འཇིགས་སྣང་ག་རེ་བསྐུལ་བ་ཡིན་ན་རེད། ཨ་ནི་རྦད་དེ་ཁོ་ར་ཤི་ཡའི་ངོས་ནས་རྦད་དེ་ཁོ་རྦད་དེ་དགྲ་བོ་ངོ་མ་དེ་བརྩི་གི། ཨ་ནི་ཁོ་བསད་ཀྱི་རེད་ལབ་མཁན་དེ་འདྲ་གི་ད་ག་རེ་བཏང་བ་ཡིན་ན་ཁོ་རྩ་བ་ཉིད་ནས་བྲོས་འགྲོ་གི་མི་འདུག་བ། ད་ཁོ་རང་གཅིག་པུ་མ་རེད། ཨ་ནི་ཁོ་རང་གི་དེ་འདྲ་ཁ་ལོ་ཁྱིམ་ཚང་གི་ད་དེ་རེད། སྐྱེ་དམན་དང་སྤུ་གུ་ཚང་མ་ད་ལྟ་བས་རྒྱལ་ས་དེ་ལ་བསྡད་འདུག་བ། ཨ་ནི་དེ་མཉམ་དུ་ཁོས་ག་རེ་ལབ་ཀྱི་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ཨ་ནི་དེ་རེད་ཡུཀ་རེན་གྱི་མི་མང་མང་པོ་ཞིག་ད་སྐྱབས་བཅོལ་ལ་འགྲོ་གི་ཡོད་རེད། ད་མང་ཤོས་ད་པོ་ལན་ནང་ལ་འགྲོ་གི་ཡོད་རེད་བ། ཨ་ནི་ཁོ་དང་ཁོ་རང་གི་ཁྱིམ་ཚང་ལབ་དགོས་རེད་བ། ཨ་ནི་ཁོ་རང་གི་ཕེ་མི་ལི་ནང་ལ་ཡོད་སུ་གང་ཞིག་སྐྱབས་བཅོལ་ལ་འགྲོ་གི་མིན་ལབ་རེད། ད་ང་ཚོ་རྦད་རྒྱལ་ས་ད་ག་རང་བསྡད་དེ་སྲུང་བསྡད་ཀྱི་ཡིན་སྐད་ཆ་དེ་འདྲ་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཁོ་ཡི་དེ་འདྲ་སེམས་ཤུགས་དང་ཨ་ནི་ཁོ་ཡི་དེ་འདྲ་གི་ཅིག་ཕི་ཡ་ཁ་ལོ་ད་སྙིང་སྟོབས་ཅིག་ཡོད་པ་སོང་ཙང་ཨ་ནི་ད་ལྟ་བར་དུ་འཛིང་བསྡད་རེད། ད་ལྟ་བར་དུ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་ད་ལྟའི་ཆ་ལ་མཁས་དབང་མང་པོ་ཞིག་ག་རེ་ཚོད་དཔག་རྒྱག་གི་རེད་ལབ་ན། ཨ་ནི་ད་པུ་ཏིན་གྱི་བསམ་པ་ནང་ལྟར་ཅིག་ཡུཀ་རེན་ཟ་ཐུབ་པས་དང་ཨ་ནི་དེ་འདྲའི་ལས་སླ་བོ་ཅིག་ད་ཁག་པོ་རེད་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཁ་ལོ་ད་པུ་ཏིན་གྱི་དམག་རྒྱག་ག་ལབ་མཁན་དེ་ལ་ཨ་ནི་ད་ངོ་རྒོལ་བྱེད་མཁན་དེ་ཨ་ནི་ཕྱིའི་རྒྱལ་ཁབ་གཅིག་པོ་ཆགས་ཡོད་མ་རེད། ཨ་ནི་ར་ཤི་ཡ་ཁོ་རང་ནང་ལ་ད་ངོ་རྒོལ་བྱེད་མཁན་མི་ག་ཚད་སླེབས་ཀྱི་རེད་པུ་ཏིན་ལ། ད་ལྟ་བར་དུ་མི་4000་ཙམ་ཞིག་ཁོ་ཚོ་ར་ཤི་ཡའི་ངོས་ནས་ད་ཟིན་བཞག་ལ་ད་སྐད་འབོད་རྒྱག་མཁན་ནང་ལ་རེད་བ། ད་ད་ལྟའི་ཆ་ལ་ག་རེ་བྱས་རེད་ཟེར་ན། པུ་ཏིན་ལ་དཀའ་ངལ་ག་རེ་རེད་ཟེར་ན། དམག་རྒྱག་ཡི་སྐབས་སུ་ཨ་ནི་དམག་ཁ་ཤས་ལ་རྒྱལ་ཁབ་ད་ག་རང་རྒྱབ་སྐྱོར་མི་མང་གི་རྒྱབ་སྐྱོར་བྱས་ནས་དམག་རྒྱག་ག་དེ་རེད་ཡ། དཔེར་ན་དམག་ཆེན་གཉིས་པ་ལབ་མཁན་དེ་མང་ཆེ་མི་མང་གི་རྒྱབ་སྐྱོར་བྱས་ནས་རྒྱབ་སྐྱོར་དེ་རེད་བ། ད་ད་ལྟའི་ཆ་ལ་པུ་ཏིན་གྱི་དམག་དེ་ག་རེ་ཟེར་ན་ཁོ་རང་གཅིག་པུ་རང་གི་བསམ་བློ་དང་ཁོ་རང་གཅིག་པུ་ཡི་དེ་འདྲའི་འཆར་གཞི་དེ་རྒྱབ་སྐྱོར་མེད་དོ། ཨ་ནི་མི་མང་གི་རྒྱབ་སྐྱོར་ཤུགས་ཆེ་བོ་མེད་པ་ཅིག་ད་ལྟའི་ཆ་ལ་བསྟན་བསྡད་ཀྱི་རེད་ར་ཤི་ཡའི་ནང་ན། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་པུ་ཏིན་ལ་དཀའ་ངལ་ཤུགས་ཆེ་བོ་ཅིག་ཡོད་ག་ལ་གང་འཚམ་དེ་གསལ་བོ་ཆགས་འགྲོ་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ད་ཡུཀ་རེན་གྱི་སྲིད་འཛིན་དེ་གི་ད་ཁོ་ཡུ་རོབ་ནང་ལ་འཛུལ་ཡའི་ཐབས་ཤེས་ཅིག་བྱེད་ཀྱི་རེད་བ། ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཁོ་བཙུགས་རོགས་བྱེད་ཚོགས་མི་བཙུགས་རོགས་བྱེད་རེད་བ། ཨ་ནི་ད་རང་རང་དེ་འདྲའི་ད་ཡུཀ་རེན་གྱི་སྲིད་འཛིན་དེ་དང་ཨ་ནི་དེ་འདྲའི་ཡུ་རོབ་ཀྱི་ད་འགོ་ཁྲིད་གལ་ཆེ་བོ་ནང་ལ་ཨ་ནི་ཁོ་ཚོ་གི་ཡིག་ཆ་ནང་ལ་དེ་འདྲའི་མཚན་རྟགས་རྒྱག་ཡ་ཅིག་བྱུང་ཡོད་རེད་བ། ད་ཡིན་ན་ཡང་ད་ལྟ་ལམ་སང་དེ་འདྲའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་བཟོས་ལབ་མཁན་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། འདི་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། ཁོ་ཉི་མ་གཉིས་གསུམ་དེ་ལ་འགྲུབ་ཡ་གང་ཡང་ཡོད་མ་རེད། ད་སྤྱིར་བཏང་ད་ལྟ་དེ་གི་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་ཆུང་ཆུང་ད་ལྟ་བལ་ཏིག་མཚོ་འགྲམ་ལ་ཡོད་རྒྱུ་གི་ལི་ཐུ་ནི་འདྲ་བོ་དང་དེ་ཚོ་རྒྱལ་ཁབ་མང་པོ་ཞིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ད་ལྟ་རང་ཚོགས་མི་བཟོ་ལ་རེད། ད་ཡིན་ན་ཧྥ་རན་སི་དང་འཇར་མ་ནི་ཚོ་ལམ་སང་དེ་ཁས་ལེན་གྱི་ཡོད་མ་རེད། དེ་འདྲ་མགྱོགས་པོ་ཞིག་གལ་ཆེ་ཐུབ་ཀྱི་མ་རེད་ཟེར་ད་ལྟའི་ཆ་ལ་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་དམིགས་བསལ་གྱི་ད་ལྟ་ར་ཤི་ཡའི་སྲིད་བློན་པུ་ཏིན་ངོས་ནས་ད་རྦད་དེ་དམག་ཆེན་གསུམ་པ་ལངས་ཡ་དེ་རེད་སྐད་ཆ་དེ་རེད་བཤད་ཀྱི་ཡོད་རེད། ད་ཁོས་ག་རེ་ལབ་རེད་ཟེར་ན་ད་རྦད་དེ་རྡུལ་ཕྲན་མཚོན་ཆ་གཡུག་དགོས་བྱུང་ན་གཡུག་གི་ཡིན་ལབ་རེད། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཡུ་རོབ་རེད་ཨ་རི་དེ་ཚོ་གི་དཔལ་འབྱོར་ཉེས་པ་ཞིག་ཕར་བཏང་གི་ཡོད་རེད། ད་དེ་དཔལ་འབྱོར་ཉེས་པ་དེ་པུ་ཏིན་གྱི་བསམ་ཡུལ་ལས་འདས་པ་ཞིག་བཏང་གི་ཡོད་སོང་ཙང་ཨ་ནི་ད་པུ་ཏིན་འུ་ཐུག་གི་ཡོད། ད་འུ་ཐུག་ཅག་ཨ་ནི་རྦད་དེ་རྡུལ་ཕྲན་མཚོན་ཆ་གཡུག་དགོས་ཡོད་ན་གཡུག་གི་ཡིན་ལབ་ཀྱི་དེ་སྐད་ཆ་ཞིག་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་དམག་དེ་ལམ་སང་མཚམས་བཞག་ཡ་ཅིག་དང་ཨ་ནི་དེ་ལམ་སང་མཇུག་སྒྲིལ་ཡ་ཅིག་ཨ་ལ་ཏིག་ཞིག་ཁག་པོ་ཆགས་བཞག་རེད་བ། ད་སང་ཉིན་དེ་ཚོ་འགོ་ནས་གྲོས་མོལ་བྱེད་ཨ་ནི་དེ་ཚོ་ག་རེ་ཡིན་ལྟ་ཡ་རེད་བ། ཨ་ནི་ད་ཡག་ཤོས་བྱུང་ན་ཨ་ནི་དམག་དེ་འདི་ནས་ཆེ་རུ་མ་འགྲོ་རོགས་བྱས་ན་ད་ང་ཚོ་གི་བསམ་པ་འདྲ་ཆགས་ཀྱི་རེད་བ། ཨ་ནི་དམག་དེ་ནས་ཆེ་རུ་འགྲོ་བ་ན་ད་ཡུ་རོབ་ཁྱོན་ཡོངས་ལ་ད་དེ་གནོད་པ་སྐྱེལ་ཡ་ཡིན་པ་རེད། ཨ་ནི་དམིགས་བསལ་གྱི་ཡུ་རོབ་ཁྱོན་ཡོངས་ནང་ལ་ཡང་དེ་དམག་དེ་ཡ་འགོ་ནས་ལངས་ཡ་ཉེན་ཁ་ཡོད་རེད། ད་ཡུ་རོབ་ཚང་མ་ནང་ལ་ཨ་ནི་དེ་ལངས་ཡ་ཡིན་ན་ཨ་ནི་དེ་གི་ཤུགས་རྐྱེན་ལབ་མཁན་དེ་ཁོ་ཡུ་རོབ་གཅིག་པོ་གལ་ཆགས་ཀྱི་ཡོད་མ་རེད། ར་ཤི་ཡ་གཅིག་པོ་གལ་ཆགས་ཀྱི་ཡུཀ་རེན་གཅིག་པོ་གལ་ཆགས་ཀྱི་མ་རེད། འཛམ་གླིང་ཁྱོན་ཡོངས་ཚང་མ་ལ་ད་དེ་གི་ཤུགས་རྐྱེན་སྤྲད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གལ་ཆེ་ཤོས་ནས་ཆེ་ཤོས་དེ་ཨ་ནི་གྲོས་མོལ་བྱས་ཀྱང་ཨ་ནི་དེ་དཀའ་ངལ་དེ་སེལ་ཐུབ་པ་ཡིན་ན་ད་དེ་ཁོ་ཡང་ད་སུ་ར་ཞིག་ཡར་སེམས་འགྲོ་བ། གཞན་མ་ད་དེ་ནི་ཕ་ཞེད་སྣང་ཚ་རུ་འགྲོ་ཨ་ནི་དེ་ནི་ཕ་སྡུག་རུ་འགྲོ་བ་ཡིན་ན་ཨ་ནི་དེ་ད་དམག་རྦད་དེ་དམག་ཆེན་གསུམ་པ་འགྲོ་དེ་ར་ཤོར་བའི་གི་ཉེན་ཁ་མེད་ནས་སེམས་འགྲོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་གང་ལྟར་ད་དེ་འདྲའི་གི་ཁ་ལོ་ད་གནས་སྟངས་རིགས་ཆགས་བསྡད་ཤག་རེད་བ། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ཁ་ལོ་ད་གསར་འགྱུར་དང་མ་སོང་གལ་ཆེ་ཤོས་ད་ནི་ད་ལྟ་ད་རུང་ཡང་ར་ཤི་ཡའི་ངོས་ནས་དེར་ཐང་ཀ་མང་པོ་ཞིག་ཨ་ནི་དེ་འདྲའི་ཡུཀ་རེན་གྱི་རྒྱལ་ས་དེ་ཚོ་ལ་འཛུལ་ཡོང་བ་རེད། ཨ་ནི་དམིགས་བསལ་གྱི་ཡུཀ་རེན་གྱི་ད་རྒྱལ་ས་གལ་ཆེ་ཤོས་ཀིབ་ནང་ལ་ཡོང་བའི་དེ་རེད། ད་པར་ཡིན་ན་དེར་མང་པོ་ཞིག་བསྟན་བསྡད་འདུག་རེད་བ། ཨ་ནི་དེ་གི་པར་དེ་ཚོ་ཚང་མ་ང་ཚོ་ས་ཊ་ལའིཊ་ཡོད་བ། ས་ཊ་ལའིཊ་ནས་བསྟན་རྒྱུ་དེ་ཆགས་འགྲོ་འདུག་རེད་བ། ཨ་ནི་དེ་ཚོ་ལ་བལྟས་པ་ན་ཚུར་འཛུལ་ཡོང་བའི་དེར་གནས་སྟངས་ཆགས་བསྡད་འདུག་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་འདི་ཡུཀ་རེན་དང་ད་ལྟ་ར་ཤི་ཡ་གཉིས་དེ་ཨ་ནི་བེ་ལ་རུ་དང་ད་ལྟ་དེ་གི་ཡུཀ་རེན་གྱི་ས་མཚམས་ནས་ཁོ་ཚོ་གྲོས་མོལ་བྱས་རེད་བ། ཨ་ནི་དེ་གྲོས་མོལ་དེ་བྱེད་པའི་སྐབས་སུ་ཨ་ནི་ད་དེ་འདྲའི་ཁ་ལོ་དེ་ར་ཤི་ཡའི་ངོས་ནས་དམག་མཚམས་བཞག་ཡ་ལབ་ཀྱང་དེ་འདྲ་གས་སྐུ་བྱས་མི་འདུག་རེད་བ། གྲོས་མོལ་བྱེད་མཁན་ཞིག་ནི་འཛིང་བསྡད་ཡ་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་མཐའ་མ་དེ་ལ་ང་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད། ད་ལྟའི་ཆ་ལ་ད་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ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 ་ཨ་ནི་རྒྱ་ནག་ཆགས་ཀྱི་ཡོད་རེད་བ། རེད་བ། ཨ་ནི་ད་མི་མང་པོ་ཞིག་དོགས་པ་ག་རེ་བྱས་རེད་ཟེར། ཨ་ནི་གལ་སྲིད་དམག་དེ་ཆེ་རུ་ཞེ་པོ་འགྲོ་ཨ་ནི་དཀའ་ངལ་ཤུགས་ཆེ་རུ་འགྲོ་ན་ཨ་ནི་རྒྱ་ནག་གིས་ར་ཤི་ཡ་མཉམ་དུ་ལངས་ཀྱི་རེད་ལངས་ཀྱི་མ་རེད་ལབ་མཁན་དེ་ཡང་ང་ཚོ་ ཏིག་མགོ་ཚོས་ན་ཁོ་གལ་ཆེ་བོ་ཅིག་རེད་བསམ་འདུག་རེད་བ། མགོ་ཚོས་ཡས་དེ་རེད་བ། ད་དེ་ག་རེ་ཟེར་ན། སྤྱིར་བཏང་ད་ལྟའི་ཆ་ལ་རྒྱ་ནག་ངོས་ནས་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ཡས་རེད། ཨ་ནི་ར་ཤི་ཡ་མཉམ་དུ་ལངས་ཡས་དེ་ག་ལ་གང་འཚམ་ད་ལྟ་བར་དུ་བྱས་སླེབས་རེད་བ། ད་ཡིན་ན་དེ་ལས་ཤུགས་ཆེ་རུ་དང་འདྲ་མ་འདྲ་བྱས་པ་ཡིན་ན་ཨ་ནི་རྒྱ་ནག་ཡང་དཀའ་ངལ་བརྒྱ་ཆ་100་འཕྲད་ཀྱི་རེད་ལབ་ཡོད། ག་རེ་ཟེར་ན། ད་ལྟའི་ཆ་ལ་རྒྱ་ནག་གིས་ར་ཤི་ཡ་མཉམ་དུ་ཚོང་རྒྱག་གི་ཚད་གཞི་དེ་དང་ཨ་ནི་རྒྱ་ནག་གིས་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་ཚོང་རྒྱག་ཚད་གཞི་ལབ་ན་རྦད་དེ་ཤོར་ཚར་རེད། དེ་དཔེ་ཁྱད་པར་ཤོར་ཚར་རེད་བ། ད་ལྟ་ར་ཤི་ཡ་མཉམ་རྒྱག་ཡ་དེ་དཔེ་ཤག་ད་བི་ལིན་ཁ་ཤས་ཤིག་ལབ་ཀྱི་ཡོད་རེད་བ། རྒྱ་ནག་དང་ར་ཤི་ཡ་གཉིས་བར་ལ། ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཡུ་རོབ་མཉམ་རྒྱག་དེ་ཀྲི་ལིན་དེ་རིགས་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ཡིན་ན་འདྲ་མ་འདྲ་མང་པོ་བྱས་པ་ཡིན་ན་ད་ཡང་དཔལ་འབྱོར་ཉེས་པ་བསམ་བློ་བདེ་བ་བཏང་ཡིན་ན་ཨ་ནི་རྒྱ་ནག་ནང་ལ་ཡོད་རྒྱུ་གི་དེ་ད་ཀམ་པ་ནི་རེད་མང་པོ་ཞིག་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཡོད་སོང་ཙང་ཨ་ནི་རྒྱ་ནག་ཡིན་ན་ད་རོགས་པ་བྱས་ད་ཨ་ནི་དེ་ག་ལ་འདྲ་མ་འདྲ་བྱས་དེ་ལ་བསམ་བློ་ཤུགས་ཆེ་བོ་ཞིག་བཏང་གལ་དེ་ཁོ་ག་ལ་གང་འཚམ་ཅིག་ཆགས་དེ་རེད་བ། དེ་བྱས་ཨ་ནི་ད་དེ་བྱས་ལ་གང་ལྟར་ད་ཡུཀ་རེན་དང་ར་ཤི་ཡའི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ད་གང་ལྟར་ད་ལྟ་བར་དུ་འཛིང་བསྡད་ཤག་རེད་བ། ད་འཛིང་ང་ཡིན་ན་གང་ལྟར་དེ་འདྲ་ད་ད་ཡུཀ་རེན་གྱི་རྒྱལ་ས་རྐང་ཅིག་ར་ཤི་ཡའི་ངོས་ནས་ཟ་ཐུབ་ཡས་དེ་འདྲ་གསར་འགྱུར་རྐང་ཅིག་མི་འདུག་རེད་བ། ད་གསར་འགྱུར་ལ་དེ་འདྲ་གི་སྐད་ཆ་རྐང་ཅིག་མི་འདུག་རེད་བ། ཨ་ནི་ད་ད་རུང་ཡང་ཟ་ཡས་ཐབས་ཤེས་མང་པོ་བྱེད་ཡས་བྱེད་ཀྱི་རེད། དེ་ཡིན་ན་ད་ད་ལྟ་ང་ཚོ་ལྟ་དེ་རེད་ཤག་རེད་བ། ད་སྤྱིར་བཏང་ར་ཤི་ཡའི་དམིགས་ཡུལ་དེ་ཡུཀ་རེན་གྱི་རྒྱལ་ས་གལ་ཆེ་ཚང་མ་ཟ། ཨ་ནི་དེའི་ནང་ནས་ད་མི་གལ་ཆེ་བ་དང་འགོ་ཁྲིད་མཐོ་རིམ་གལ་ཆེ་བ་ཚང་མ་ཁོ་ཚོ་བརྗེ་པོ་རྒྱག་ག་དེར་འཆར་གཞི་ཅིག་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟ་བར་དུ་དེ་འདྲའི་རྒྱལ་ས་གལ་ཆེ་བ་ཟ་རྒྱུ་དེ་འདྲ་གལ་གོ་ཡ་མི་འདུག་རེད་བ། ད་སྤྱིར་བཏང་རྒྱལ་ས་གལ་ཆེ་བ་དེ་ཚོ་ལ་ར་ཤི་ཡའི་ངོས་ནས་དེ་འདྲ་བམ་ཞེད་སྣང་སོགས་གཡུག་ཡས་དང་ད་གཏོར་ཡས་ཀྱི་འཆར་གཞི་མང་པོ་བྱས་རེད་བ། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་ཨ་ནི་ཁོ་ཚོ་ཡོད་པའི་དེ་མི་མང་དཀྱུས་མ་དང་དེ་ཚོ་ལ་རྩ་བ་ཉིད་ནས་དེ་འདྲའི་ད་དཀའ་ངལ་འཕྲད་ར་མི་མང་དཀྱུས་མ་བསད་ཀྱི་ཐབས་ཤེས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟ་བར་དུ་ང་ཚོ་གི་གསར་འགྱུར་ཆེ་རིགས་དང་མང་པོ་ཞིག་ལྟ་བ་ཡིན་ན་ཨ་ནི། ཡུཀ་རེན་གྱི་མི་མང་ད་130་ག་ཚོད་འདི་འདྲ་ཅིག་ད་གྲོངས་སྐད་ཆ་བཤད་ཀྱི་འདུག་རེད་བ། ད་དེའི་ནང་ན་སྤུ་གུ་ཡང་མང་པོ་ཞེ་པོ་བྱས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་རྒྱལ་ས་གལ་ཆེ་ཚོ་ལ་བམ་གཞུ་ཡ་ད་དེ་འདྲ་ད་མང་པོ་ཞེ་པོ་ཞིག་ཡོང་བསྡད་འདུག་རེད་བ། ཡིན་ན་ད་ལྟ་བར་དུ་རྒྱལ་ས་དེ་ཟ་རེད་ལབ་མཁན་ཅིག་གལ་གོ་ཡ་མི་འདུག་རེད་བ། ཨ་ནི་ད་རྗེས་ལ་རྒྱལ་ས་ག་རེ་ཟ་ཡི་འདུག་ཨ་ནི་འདི་ཟ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་ནི་ང་ཚོ་རྗེས་ལ་བལྟས་བསྡད་བྱེད་རེད་བ། ཨ་ནི་ངས་ཡང་སང་ཉིན་གནངས་ཉིན་དེ་བརྙན་ཐུང་བཟོ་ཡིན་བཟོ་ཡིན་བྱེད། ཨ་ནི་ད་ག་ལ་བར་ད། ད་ལྟ་ངས་བརྙན་ཐུང་ཟེར་མཁན་མང་པོ་ཞིག་ད་ག་རེ་བརྙན་ཐུང་ད་ལྟ་བཏང་རོགས་བྱེད་དེ་འདྲ་བཏང་རོགས་བྱེད་ལབ་མཁན་མང་པོ་ཞེ་པོ་ཅིག་འདུག་རེད་བ། ད་ཅིག་ད་ཁག་ད་ཡ་མ་རེད། ཁོ་དམག་ཤོར་སྐབས་སུ་ཁོ་གནས་ཚུལ་ཚ་བོ་ཚ་བོ་གོ་གི་ཡོད་རེད། དེ་ལྟ་ཡ་གི་དད་པ་ཤུགས་ཆེ་བོ་ཡོད་རེད་བ། ད་ཡིན་ན་ང་ཡང་དེ་ལ་དེ་ཁོ་སོ་སོ་ལས་ཀ་འདྲ་བོ་དང་དེ་འདྲ་ཡང་བྲེལ་བ་མང་པོ་ཞིག་ཡོད་སོང་ཙང་ཨ་ནི་བརྙན་ཐུང་ལམ་སང་བཏང་ཡ་དེར་ཁག་པོ་བྱས་འདུག་རེད་བ། ད་ཡིན་ན་ངས་གང་ལྟར་སང་ཉིན་གནངས་ཉིན་དེ་ཚོ་ད་ལོ་གསར་ཡིན་པ་ན་དེ་ངས་བཏང་ཡ་ཐབས་ཤེས་བྱེད་ཀྱིན་རེད་བ། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ཨ་ནི་མཐའ་མ་དེ་ལ་ཨ་ནི་ཚང་མ་ལོ་གསར་ལ་སྤྲོ་བོ་བྱེད། ཨ་ནི་ད་ལོ་གསར་ཡོད་ན་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་ངས་བཀྲ་ཤིས་སྨོན་ལམ་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད། ཨོ་ཨ་ནི་མཐའ་མ་དེ་ལ་ག་རེ་ལབ་སྙིང་བྲོ་སོང་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ནང་ལ་དེ་འདྲ་གི་ད་དཀའ་ངལ་ཞེ་པོ་ར་ཨ་ནི་མི་མང་རྦད་དེ་ག་ལ་ཧང་སང་མང་པོ་ཞིག་མྱངས་འགྲོ་གི་འདུག་རོ། ཨ་ནི་དམིགས་བསལ་གྱི་ད་མི་མང་པོ་ཞིག་ད་ལྟའི་སྐྱབས་བཅོལ་ད་རྦད་དེ་མི་ས་ཡ་མང་པོ་ཞིག་སྐྱབས་བཅོལ་འགྲོ་གི་འདུག་བ། ཨ་ནི་སྤུ་གུ་ག་ཚོད་མྱངས་ཀྱི་རེད། ཨ་ནི་ད་ག་ལ་དེ་ད་མི་ལོ་རྒན་པ་ག་ཚོད་མྱངས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ལོ་གསར་པ་ད་ཉི་མ་དང་པོ་དེ་ལ་ཡང་དེ་འདྲའི་ཡུཀ་རེན་ཡིན་ན་ར་ད་ཁྱོན་ཡོངས་འཛམ་གླིང་ཚང་མ་ལ་དེ་འདྲའི་ད་དམག་འཁྲུག་དེ་འདྲ་མ་ཡོང་བའི་ཆེད་དུ་ཡང་དེ་གསོལ་བ་སྨོན་ལམ་བཏབ་ནས་ཏན་ཏན་ཅིག་ཕན་ཐོགས་རེད་ཟེར་འདུག་རོ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཚང་མ་ལྕགས་པོ་བྱེད། ཨ་ནི་ལོ་གསར་པ་ལ་ཚང་མ་སྤྲོ་གནང་གོ། ཐུགས་རྗེ་གནང་།